ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་དེ་སང་ཨ་བུ་ག་ག་ང་གཉིས་ཕྱི་ལོགས་ལ་འགྲོ་ཡ་ཡིན། ར་མ། བའི་ལབ། ཨ་ནི་ང་ཚོ་ད་ལྟ་ཕྱི་ལོགས་འགྲོ་ཡ་ཡིན། ཉོ་ཆ་རྒྱག་ག་འགྲོ་ཡ་ཡིན། ཨ་ནི་རྣམ་པ་ཚོ་ལ་ངས་ཕྱི་ལོགས་ལ་བི་ཌིའོ་རྒྱག་གི་རྒྱག་གི་ངས་སྟོན་ཆོག་པ་ཞུས། རྣམ་པ་ཚོ་མཐའ་མ་བར་དུ་ལྟ་རོགས་གྱིས་ར་བ། ང་གཉིས་ཀྱིས་ཉོ་ཆ་ཚོ་ག་འདྲས་ག་འདྲས་རྒྱག་གི་འདུག་རྣམ་པ་ཚོ་གཟིགས་རོགས་གནང་ར་བ། ཨ་ནི་ཁོ་ཡི་ཅ་སིང་པོ་ག་འདྲས་བཟོས་འདུག་ལྟ་རོགས་གནང་། ཨོ་ཀེ། ཨ་ནི་ཚང་མ་ལ་མཇལ་ཡོང་། ད་ང་ཚོ་བ་ལ་སླེབས་སོང་ར། ད་འགྲོ་ཡ་ཡིན། ཨ་ནི་དེ་དུག་ལོག་དུག་ལོག་གཡུག་ཡས་འཁྱེར་ཡོད། ཨ་ནི་བོ་ཊལ་འདི་ཚོ་བླུག་ཡས་འཁྱེར་ཡོད། པེཌ་འདི་ཚོ་ད་ལྕགས་ཀྲིན་ད་ཚང་མ་གཡུག་ཡས་འཁྱེར་ཡིན། ཁོ་ཕར་སྒུག་བསྡད་ཕྱི་ལོགས་ལ། དེ་སང་མ་མི་སྒུག་མིག་ཤེལ་ཡག་པོ་ཅིག་གྱོན། མིག་ཤེལ་མ་ཚར་རེ་ཤི་ན་དབུ་ཧན་མ་ན་དབུ་ལེ་ལེ་ར། ཨ་མ་ལྟ་ད་ཚུར་ཅིག་ལྟ་ད། ཨ་ཅེ་ཨ་ཅེ་ཨ་ཅེ་ཨ་ཅེ། དེ་དུག་ལོག་གཡུག་ས། དུག་ལོག་གཡུག་ས། དེ་དེར་དུག་ལོག་གཡུག་ཡིན། བོ་ཊལ་དེ་འདྲ་བླུག་ས་རེད། བོ་ཊལ་དང་འདྲ་མི་འདྲ་བླུག་ས་ཡོད་རེད། ལྕགས་དང་ཤོག་སྒམ་དང་། ཁོ་དེ་ཁོ་དེ། ར་ང་ཚོ་འདིར་བེ་ཊི་རི་དང་སི་ཌི་དེ་འདྲ་བླུག་ས། དེ་དེ་དེ་བླུག་གི་ལ་གོ་ད་བླུག་གི་ལ་གོ། ད་ང་གཉིས་ད་ལྟ་ཉོ་ཆ་ཏིས་ཅིག་རྒྱག་ཡིན་ར། ཨོ་ད་ལྟ་བྷི་རེཌ་ད་དེ་ཤ། ཡང་ང་ནི་ཀ་རྒྱ། བྷི་རེཌ་ཏིས་ཅིག་དེ། ཨ་ནི་སྒང་ལ་ཡར་འགྲོ་ཡ་ཡིན་ར། ཏིས་དེ་ནི་སྒང་ལ་འགྲོ་ཡ་ཡིན་ད་འདི་དེ། ཉོ་ཆ་ཏིས་ཅིག་རྒྱག་ཡིན་ར། དེ་ཨ་མ་འཇུ། ཨ་མས་ཟ་འོ་ར། ཨ་མ་གྲོད་ཁོག་ལྟོགས་སོང་། ཨ་མ་ཟ་ཞོགས་ཀས་ཅི་རང་མེད། སོ་ང་ར་པི་ཙ་མ་ཟ་ནས་ཡུན་རིང་པོ་ཡོད་འགྲོ་སི་ར། ང་པི་ཙ་ཅིག་ཟ་ང་ཚོ་ཚོ་ཡིན་ན་པི་ཙ་མ་ག་རི་ཏ་ང་ཡིན་ད་ཡ་ཤ་ཡོད་ཀྱི་ཡོད་མ་རེད། མ་ག་རི་ཏ་པི་ཙ་ཅིག་ང་ཡིན་ར་ཆུང་ཆུང་ཅིག་ད་ཟ་ཡོད། ཁོ་ཕ་ཡི་གེ་འདི་ཀློག་འདི་ཤེས། འདི་ལ་མ་ཁེ་འདི། སུ་ལ་དེ་དེ་ཁ་ཅིག་ལ་ཁོ་འགྲོ་རོགས་བྱེད་འདི་དེ་དེ་ལ་དེ་འོ་རེད། དེ་སང་ལ། མ་མི་དེ་དེ་ད། དེ་སང་། གུ་རི། ཁོ་ར་དེ་ལ་ཟུར་ཟུར་ལ་བསྡད་ས་འདྲ་ཡོད་རེད། འོ་དེ་ལ་བསྡད་དགོས་ལ་གི། ཚོང་ཁང་ནང་འཛུལ་མེད་ལ་གི། ཝེ། ཅོ་པ་ཡོད་འདུག་ག་རེ། ཁོ་ཕུ་ཆེ། ཁོ་མེ་ཏོག་ལགས་སོ། ཁོ་མེ་ཏོག་ཕུ་ཆེ་ཚེ་འདི་ཤི། ཕུ་ཆེ་ཕུ་ཆེ་ཕུ་ཆེ། What is that? དེ་སང་ཁ་ཅིག་ཧའི་ལ་ད། ཧའི་ག་འདྲ་ལ་ཡོད་ལ་ད། ཁོ་ར་ལང་ཀ་ལ་མི་ཐུག་ཚེ་ལ་ཧའི་ལ་ཡོད་ཀྱི་ཧེ་ཇོར་ཙི། ཀམ། ད་ཁོ་ར་གོམ་པ་ཡོད་ཡག་པོ་རྒྱག་སྟ། དེ་སི་ཊོ་ལར་ཁ་དེ་ཡིན་མིན་ལེགས་དུ་ཡ། ཡང་ཡང་ཚེ་ཡང་དོ་ར་ཡང་དོ། ང་ཚ་ཡོད་ད་མ་ཚེ་རེད། ABCD འདི་མཐོང་སོང་ལ་མ་རེད། ཀློག་འདིར། ཕ་ཡི་འདི་ཀློག་འདུག ABCD འདི་ཀློག་འདུག་འབྱོར། A B C D E F G། ཡར་སླེབས་རོགས་མ་བྱིན། ཚོང་ཁང་རེད། དེ་ནང་ལོགས་འཛུལ་སྙོམས་ནས་ཁོ་དེ་ལ་སྐོར་ར་རྒྱག་གི་ཡོད། ཁྱེད་ཚོ་ལ། ཡང་མ་འགྲོ་སོང་། ཁ་ཅིག་རེད། ཁོ་ཕྲུ་གུ་དེ་གཟུགས་པོ་བཀྲུས་ཏེ་ཞེ་འཇོག་འདུག་ཨ་ཡོ་ཡོ། དེ་ཡིན་ཚེ་ཡིན་ཚེ་དེ་འོང་བར་ད་ལོག་ད་ད་ལོག་ཁ་ཅིག་ད་ད་ལུག་ཁ་ཅིག་ད་ཁ་ཅིག་ད་དྲིས་ད་འགྲོ། ཚོང་ཁང་ནང་རེད་ད་ད་ད། ད་འགྲོ་མི་འགྲོ། ཡེ་བའི་ལབ་ད་དྲིས་ཐེང་ཀིའུ་ལབ། ད་འགྲོ། ཉོ་ཆ་རྒྱག་ཚར་ཡིན། དེ་སང་། ཨ་མ། དཀའ་ལས་ཁག་སོང་། ཝེ། ཁོ་དཀའ་ལས་ཡོད་ཁ་ཤི་མིག་ཤེལ་ད་ད། ཁོ་རོ་ཁོ་རོ་གྱོན་ད། ཨོ་ཁེ། ད་དེ། ཉོ་ཆ་རྒྱག་ཡིན། ཁོ་ལ་རྩེད་མོ་རྩེ་འདྲེ་ཉོས་ཡིན། ཨོ་ཁེ་མ་ཡོ་བ་དེ། ད་འདྲེ་དེ། ཕྲུ་གུ་ཡོད་ངེས་ཕྲུ་གུ་ཡོད་ན། ཨ་ནི་ཉོ་ཆ་གི་གེ་ཅ་ལག་པུ་ར་ཕ་ལེ་ཕ་ཡོ་བ་ལུ་ཧེར་པ་ཡ། ད་ང་ཚོ་ནང་ལོག་ཡིན། ད་ང་ཚོ་ལམ་ཁ་ནས་གོམ་པ་རྒྱག་ནས་ང་ཚོ་ནང་འགྲམ་རེད་འདི་ཡོད་ཚོང་ཁང་འདི། སྐར་མ་15་ཙམ་གོམ་པ་རྒྱག་དགོས་རྒྱུ། ཨ་ནི་ད་ད་དེ་སྡོང་པོ་གཅིག་གི་བར་འདི་ཡོད་གྲིབ་ནག་ཅིག་བར། དཀའ་ལས་ཁག་སོང་གི་འདི་ཅ་ལག་ཡོད་དོ་ཇུ་གོ་ཚ་ཏྲེ་ཤ་སི་ཊོ་ལར་ཡོད། ད་ཁོ་སུ་ཟུག་རྒྱན་བབ་ང་དྲན་བབ་པའི་གོ་ར་མ་འདི་འགྲམ་རོཌ་ཁོ་ར། ཁྱོད་རང་མོ་ཊ་གི་གདང་ལ་འདི་བྱེད་དང་། ཁ་ཁ་སུ་གེ། ཨ་འདི་ང་ཇ་གཅིག་ང་ཡིན་པ། ཇ། ཀེ་པི་ཅི་ནོ་ཝ་ནི་ལ། ང་ཡིན། སྐྱིད་པོ་བྱུང་སོང་། ཕྱི་ལོགས་ལ་གནམ་གཤིས་ཡོད་ཡག་པོ་འདུག་ར། ང་ཚོ་གི་ནང་འགྲམ་གྱི་མོལ་ཅིག་ཡོད་ཨ་འོ་དེ། དེ་ངེད་ཀྱི་བི་ལོག་ཅིག་ལ་ངས་བལྟས་སོང་ཨ་འོ་དེ་ཕ་ཕ་ཡི་འདིར། ཕ་ཡི་དེ། ཕ་ནི་ཚུར་དེར་ཚུར་ཡང་འགྱོ་ལེའོ་སྐར་མ་ལྔ་དྲུག་ལེའོ། ཡ། དབྱར་ཁ། དབྱར་ཁ་ལས་ར་ད་དེ་འདྲ་གུར་རེ་འདྲ། ཀེམ་པིང་བྱེད་གུར་འདྲ་བོ་འདྲ་བཙོང་ཡ་ཕྱི་ལོགས་ལ་བཞག་འདུག་དེ་འདྲ་མི་འདྲ་གུར། ཕེ་མི་ལི་ཁ་ཅིག་འདྲ་བོ་ད་སིང་གལ་ཁ་ཅིག་འདྲ་བོ་ད། ད་ཁོ་དེ། ནང་ལོགས་རྒྱུག་ནང་ལོགས་རྒྱུག་ཧ་ལོ་ལབ། རྒྱུག་ཨོ་ཧ་ལོ་ལབ། ནང་ལོགས་ཉལ་ཉལ་བྱེད་ཤིག་རྒྱུག་རྒྱུག་རྒྱུག་ནང་ལོགས་འཛུལ། ཞེ་ཞེ་བློ་མི་འདུག་ནང་ལོགས་འགྲོ་མི་འདུག་ཅོག་ཧྲི་ཧྲི་བུ་དེ། ད་ཁོ་འགྲོ་རོགས་བྱེད་མི་འདུག་དེ། དཀའ་ལས་ཡོད་ཁ་སི། ད་འགྲོ་སི་འགྲོ་སི། ང་གཉིས་དེ། རྐུབ་བཀྱག་བསྡད་ས་ཅིག་ག་ལ་བསྡད་ཡིན། དཀའ་ལས་ཁག་སི་ཤི་ཀྱོ། སྦོ་ཀོ་ར་རྒྱན་དྲུང་། ཧ་ལོ། དེ་སང་ཧ་ལོ་བྱེད་ཧ་ལོ་ལབ། ཨང་ཁ་བྱས་མ། གཙང་མ་ཟིན་ཤིང་ཅི། ཧེ་ཚ་བ་ཚ་བ་འདུག་དེ་སང་། མ་ག་འདྲ་འདུག་བི་བི་ག་ཨི། འདི་རེད། ཚ་ཡོད་ཚེ་སི་ཤིན། བེ་རི། གོམ་པ་ཉན་འགྲོ་དེར་ད་དེ། ནང་དེ་ད་དེ། གོམ་པ་ཡག་གྲས་ཀྱི། སི་ཊོ་ལར་ན་ཞུན་མེད་ལ་ཡོད། སྐྱོབ་པ་ཡོད་འདུག་བསམ་བློ་ག་རེ་རེ་བཏང་གི་ན་བསམ་བཏང་གི་ན་འགྲོ་གི། ཧེ། ཧེ། དེ་ས་ལ། ཀུ་ཀུ། གོམ་པ་ཡར་ཕེབས་ཀྱི་རྒྱལ་བ་ས་ཤི། ལ་ཁོ་ད་རུང་སི་ཊོ་ལར་ཁ་དེ་ད་ང་མང་ག་ལ་ཁ་ཡོད་འདུག Thank God. ཁོ་གོམ་པ་ཡར་ཕེབས་རྒྱལ་གི་འདུག་དེ་ས་འདི་ཀ་ལར་ག་རེ་ཕ་ལ་ཝར། ཕ་ལ་ཝར། པིང་། White ག white. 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 མེ་ཏོག་ག་སྐྱོ། White ལ་ད། མགྱོགས་པོ་མགྱོགས་པོ་དེ་ས། ཨ་མ་ཡར་ཁྱེར་རོགས་ཤིག་མགྱོགས་པོ་རོགས་པ་བྱེད་རོགས་པ་བྱེད། ཨ་མ་དེ་འདུག་མི་འདུག་ཡ་མེད་ཤག་ཕྲེང་། འགྲོ་འགྲོ་འགྲོ། དེ་ནང་ལས་ཏེ། འགྲོ་འགྲོ་འགྲོ་འགྲོ། འུ་རེ་འགྲོ། ཤི། སྐྱོབ་པ། ད་ལྟ་ང་ཅ་ལག་ཧོར་རྒྱང་ཞེས་འདི་ནང་ལོགས་ལ་ཡི་ཅ་ལག་ཡོད། ད་ཁོ་དེ་བེ་བི་འདི་ཡ་ཕྱིན་མི་འདུག་ལ་ཡི་ནང་ལས་རེད་འདི། ལག་པ་ལ་མེ་ཏོག་འཇུ་འདི་ཤི། མེ་ཏོག་ག་འཇོར། ད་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 འགྱུར་འགོ་འགྲོ། ག་ལེ་ག་ལེ་འགྲོ་མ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 ། ག་ལེ་ག་ལེ་འགྲོ་མ། ད་ཁོ་ཡི་ག་ཕྱིར་ད་ལོ། ད། ཡི་ག་ཕྱིར་ད། དེང་སང་ག་བ་ཡིན་ན། དེང་སང་འདི་ག་ཡིན་ན། ཡ་མི་འདུག་གས་འགྲོ་ཞིག་གི་འདི་ནམ་རྒྱུན་དེ་ཡིབ་འདིར་ད་ཁོ། ནང་ལ་འབྱོར་སོང་ཡ། ཡ་ཏི་ཞིག་ཕྱི་ད་མ་ཅ་ལག་མ་བཞག་པ་ད། ཁ་ཅིག་ལ་ན། ལག་པ་བཀྲུ་མ་ཅ་ལག་འདི་མ་བཞག་ཅ་ལག་མ་བཞག་མ་སལ་བཞག་ཧིན་དེ་བ་ཤ་ཆི། ཨ་ཡ། Thank you. ས་ཏི་སམ། ཇུས་པི་ཡ་མ་པི། པི་པི་འཐུང་མི་འདེ། ཡ། ཞིམ་པ་དེ། ཨེ་ཡ། ད་འདི་ག་པར་བཞག་དགོས་རེད། ཕར་བཞག་ཧམ་གོ་ཕར་བཞག་ཧམ་གི་ཕར་བཞག་ག་པར་བཞག་དགོས་རེད་ཧམ་གོ། ཡག་པོ་ཕྱིན་ཤག Good job. ཡ་ཁ་ལས་ཁ་སི་ཡ། འདི་ང་ཚོ་ཅ་ལག་པུ་ར་ཡ་ཡི་ཤི་རྒྱ་མང་འདྲ་སི་ཡ། ཤི་མ་ཤི་ཀ་ལ་ཡོད་ཁ་སི་ཀི།